ཡ་ད་ཚང་མ་ལ་བསྐྱར་དུ་བྱས་པ་དེ་བཀྲ་ཤིས་བདེ་ལེགས་ལབ་དང་ཨ་ནི། ཚང་མ་ལ་བདེ་བོ་ཡིན་གྱི་རེད་ར། ཨ་ནི་ད་དེ་རིང་གི་བརྙན་ཐུང་ནི་ད་ལྟ་རང་སི་ཊར་ཊི་བྱེད་ཤོག་ར། ང་ད་ལྟ་ཡར་ལངས་ཡིན་ར། ཨ་ནི་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་ཟིན་གི་ད་ལྟ་ཡ། ཨ་མ་ནི་ད་ལྟ་ཁྲོམ་སར་འགྲོ་སོང་ར། འོ་འདི། འདི་ག་ད་དེ་རིང་ང་ཚོའི་ཁྲོམ་ས་ཡ། ད་ང་ཚོའི་ཁྲོམ་ས་གཉིས་ཡོད་ར། འདི་ད་ཁྲོམ་ས་གཅིག་བེད་དགོས་ར་མ་ཤེས་ར། ད་སང་ཉིན་ཡ་ལ་སི་ཊི་ཌེ་འགྲོ་རེད་ར། འོ་འདི་གི། ཨ་ནི་ད་དེ་རིང་ཁྲོམ་ས་གཉིས་ཁྲོམ་ས་གཅིག་ཤི་བྱས་ཡོད། ཁྲོམ་ས་གཅིག་ཤི། ཨ་ནི་ཨ་མ་ད་ལྟ་འགྲོ་སོང་ར། འདི་དང་མཉམ་དུ་ད་ལྟ་ང་གཅིག་བྱས་ན་ང་རང་མཚེ་མ་ཡོད་ར། ཁོ་གི་ལས་ཀ་ཅིག་འདུག་ར་བེང་ལ་མེད། འོ་འདི་ཨ་ནི་ང་དང་ཨ་མ་གཅིག་ཨ་མ་གི་ཨ་མ་དངོས་གནས་འགྲོ་དགོས་ལབ་སོང་ཡ། ཨ་ནི་ཨ་མ་བྱེད་ཐུབ་མ་སོང་ན་ངེད་ཀྱིས་འགྲོ་དགོས་ལབ་པ། ངེད་འགྲོ་དགོས་མིན་ད་ཨ་མ་མཉམ་དུ་རོགས་པ་ངེད་འགྲོ་དགོས་ལབ་པ། ཨ་ནི་ཨ་མ་མཉམ་དུ་ཕར་བེང་ལ་འགྲོ་ཡ་ར། ཨ་ནི་བེང་ལ་འགྲོ། བེང་ལ་ལས་ཀ་འགྲོ་བྱེད། ཨ་ནི་དེ་ནས་མར་སླེབས། ཨ་ནི་གཅིག་བྱས་ན་ཁྲོམ་ས་སྟོན་ཐུབ་ན་དེ་སྟོན་འོ་ར། ཨ་ནི་ཚང་མ་ལ་བརྙན་ཐུང་ཐེངས་དང་པོ་ལྟ་མཁན་ཡིན་ན་ར་ཚོགས་ཞུགས་ནས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ངའི་བརྙན་ཐུང་དེ་དགའ་བོ་བྱུང་ན་ཡང་དགའ་རྟགས་དེ་དང་ཨ་ནི་མཆན་སྙིང་རྗེ་མོ་དེ་དྲན་པ་མ་བརྗེད་རོགས་བྱེད་ར། ཚང་མ་ལ་ཐུགས་སྤྲོ་ཡོང་ཡ་རེ་བ་ཡོད། ཚང་མ་ལ་ཚེ་རིང་ལོ་བརྒྱ། Damn, Jensen, slow down. Back on track with some yaks. Getting the check, no falling back. Me and my gang ready to bang. ད་SBI་སླེབས་སོང་ར། ད་ཤོག་གུ་སྤྲད་ས་ཡ། ཊ་རན་སི་ཕར་བྱས་ཡ། དེ་ལ་ཤོག་གུ་རྒྱག་ཡ། ད་སྒུག་བསྡད་ཨ། འདི་ལྟ་བ་ད་ནང་ལོགས་ད་སུ་ཅི་ཅོག་མ་ར་འོང་དེ། མཇལ་གཏོང་བ་ར། འདི་ཚ་ན་ཡ་ད་མགྱོགས་པོ་ཚར་ཤོག་ལས། Straight from GIBET, we from GIBET, straight from. ཀུ་ཏར་པར་དེཤ་སླེབས་ཚར་སོང་ར། ཨ་ནི་བེག་རང་ཚ་འགྲོ་དེ་ཡ། ད་ཅི་བྱས་ན་ཨ་མ་ཁྲོམ་ས་འགྲོ་ཡ། ཨ་མ་ཁྲོམ་ས་འགྲོ། ང་ཕར་འགྲོ་ཡ་ཟེར། ནང་ལ་ཡ་ཁ་ལག་ཟ། ཨ་ནི་ལེན་པ། ཨ་ནི་ཁྲོམ་ས་ལ་ས་ད་རིང་། ཁྲོམ་ས་གཅིག་བསྡད་ར། ད་ད་ནང་སླེབས་སོང་ར། ཨ་ནི་དེ་མ་པི་མ་ཆུ་ལ་ཚ་བ་ཡོད་དེ་ཡ། ད་ཅ་ལག་པུ་ར་ཡིན་འདིར་དེ། ད་འདི་ད་ང་ཚོའི་ནང་ཁྱི་འགྲོ་ཡ་ཡ། སོ་སོའི་ནང་གི་ཅ་ལག་ཡ་ར། ད་ཅ་ལག་ཡིན་འདིར་དེ། ད་ལོ་ཡ་ཚོང་ཨེ་འདི་འགྲོ་ལེ་ད་འདི། འདི་ད་དེ་ལ་ད་གཅིག་པུ་ར་ད་ཨེ་འདི་ད། ད་དེ་ལ་ཅ་ལག་འདི་ད། ནང་ལོགས་ད། ནང་ལོགས་ཨེ་འདི་ད་ཅ་འདི་གཅིག་པུ་ར་ཡ། འདི་ཆེ་འདི་ཆེ། ད་དེ་ད་འདི་ཨ་ནི་ཁྲོམ་ས་ལ་ཡོད་ད་འདི་མེད། ཨ་ནི་འོ་འདི་རེད། གཅིག་བྱས་ན་ང་ལ་པཱ་ལགས་ཀྱིས་ཕོན་ནས་ཟེར། ཨ་ནི་ད་རིང་ཁྲོམ་ས་འདི་ཡོད་ར། ད་ཁྲོམ་ས་གཅིག་མ་ཤེས་མ་ར། ཨ་ནི་གཅིག་བྱས་ན་ཁྱོད་མ་ཡོང་ན་འགྲིག་ས་རེད་འདུག་ལབ་སོང་ཡ། ཨ་ནི་ཡ་ཡ་ལེན་པ་ད་ཧ་མ་ད་ཕར་འགྲོ་ཡ་ར་ཡོད་མེད་ར། ནས་ཨ་ནི་དགོང་དག་པ་བསྡད་ན་ད་ང་དགོང་དག་གཅིག་བྱས་ན་དགོང་དག་འགྲོ་ར། ཨ་ནི་དེ་སྟོང་མ་རེད། ཁྲོམ་ས་མང་ཆེ་ད་སྟོང་པོ་ར་ཆགས་བསྡད་ཀྱི་འདུག་ད་ར། ད་ང་ཁ་ལག་ཟ་ཡིན་པ་ར། ད་རེད། ཁ་ལག་ངས་ཞོགས་ཀས་པཱ་ལགས་ཀྱིས་བཟོས་བཟོས་ཚར་ཡོད། ད་ང་ཚ་བོ་གཅིག་ཟ་ཡིན་པ། འདི་འདིར་འདི། བྱ་ཤ། པཱ་ལགས་ཀྱིས་ང་ཁ་ལག་ད་དགོང་དག་བྱ་ཤ་བཟོས་ར། ད་ཨ་ནི་བྱ་ཤ་བཟོས་དུས་ང་བྱ་ཤ་དགོས་ཡོད་ར། ཨ་ནི་སང་ཉིན་ཞོགས་ཀས་དེ་ཁ་ལག་དེ་བརྙན་ནང་ལ་ད་བརྙན་ནང་ཕྱེད་ཀ་སྟོན་བཞག་ཡ་ཅོ། ཡ་ད་ད་ད་ཁ་ལག་ཚ་བོ་ཅིག་བཟོས། ཨ་ནི་དེ་ཕྱི་བོ་ར་ཐུས་རོ་དེ་རྒྱ། ཨ་ནི་དེ་ད་ད་ད་མ་འགྲོ་ར་མི་འདའ་འོང་དེ། ད་ད་ད་ས་དེ་གི་ཨ་ནི་ངའི་བི་ཌིའོ་བཟོས་ནས་ར་པཱ་ལགས་སླེབས་ནས་ཨ་ནི་དེ་རྗེས་ལ་ཁ་ལག་ཟ། ཨ་ནི་དེ་རེ་བཞིན་ལྡན་པ། ཨ་ནི་རྗེས་ལ་ཨ་མ་སླེབས་སོང་ཡ། ད་ད་དེ་ཅ་ལག་འདི་པུ་ར་ཨོ་རེད་ས་དེ་གི་མེད། ད་ད་ཆུ་ཚོད་ཨ་ཚོད་ད་ཆུ་ཚོད་5་དང་15་རེད་ད། ད་ང་ཕར་འགྲོ་ཡིན་པ་ཁྲོམ་ས་ལ་མེད། པཱ་ལགས་ཞོགས་ཀས་སྔ་པོ་འགྲོ་ར་འོ་འདི། ཨ་པཱ་ལགས་རེ་སི་ཊི་བྱས་བྱས་ར། འདི་ཨ་མ་དེ་ད་ཨ་མ་ཏི་ཤེ་ལིར། ཨ་མ་ཏི་ཤེ་ལེན་ར་ས་ང་ཏི་སི་ཉོར་འགྲོ་ཡོད། ག་ཅི་ན་ན་ནི་པཱ་ལགས་ཏི་སི་རེ་སི་དགོས་ར་ཡ་སྙིང་རྗེ་འོ་འདི། ང་ད་ལྟ་འགྲོ་ཡ་ཡིན། ཨ་ནི་ཕར་ལི་ར་ངས་སྟོན་འོ་ར། ཁྲོམ་ས་སྟོང་པ་སྟོང་པ་ཆེ་ད་མ་རེད། ཡ། ད་ལྟ་ཨེན་ཊར་ཆ་ཚར་ར། ཁྲོམ་ས་ལ་མེད། ཡ་ཆུ་མོ་ཚར་ད། རྒྱབ་ལོགས་ལ་བིལ་ཌིང་ཟེར་དུས་ཚོ། ཚང་མ་ལས་ཀ་རེད་ད། ཨོ་ད་འདི། ཅན་དྲ་པུར་མི་ཚང་མ་མི་ལི་ནེར་ཆགས་ཡིན་ས། ཙོ་ར་པུ་ར་རྫོགས་ས་ད། ཡ་ད་ད་ད་ཁྲོམ་ས་སླེབས་ར། ང་ག་བ་སླེབས་ས་ད། ཨེ་འདི་བསྡད་སྡོད་དེ། ལྕགས་ག་ཚ་ར་ཌྲོན་ཤོར་དགོས་ར་འཇིགས་སོང་ས་ཡ། ད་འདི་ང་ཚོའི་མི་ལ་ཡ། ད་ཁྲོམ་ས་གཉིས་པ་དེ་ད་གཉིས་པ་དེ་དེ་དང་པོ་དེ་བསྡུས་ཚར་ཤག་ཚང་མ་བསྡུས་ཚར་སོང་། ལྟ་ཡོ། བྱས་མི་འདུག་ར་ཨ་ནི་ལྟ་ནི་བསྡད་དེ་ཡོ། མ་རེད། ཚང་མ་བསྡུས་རེད། ད་ད་ལྟ་ཨ་མ་ལས་སི་ར། ཨ་མ་ད། ད་ད་ལྟ་ཡོ། ཉལ་ས་བཟོ་བ་ལེན་པ་ར་དགོང་དག་ཌིའུ་ཊི་རེད་མ་ར། ད་འདི་ལཱ་སི་ཌིའུ་ཊི་རེད་ཆེ་ཡི་གི། ལག་པ་ཁྱེར་ལེན་པ། ये इधर रखो पहले। फिर साथ में भेजेगा। ཨ་ནི་ཉལ་ས་བཟོ་རོགས། ད་ད་ད་ཉལ་ས་བཟོས་རོ། ཨ་ནི་ད་རིག་ས་ཙེ་ག་རུ་དེ་ཅ་ལག་བ་རེ་བྱེད་དུ་མ་རེད། གའིས་ང་ག་རི་འདི་ཉོ་སོང་མ་ཡ། བེ་ལེ་ནོ། ཕའི་ནལ་ལི་རིག་ཤ་རག་སོང་ཡ། ས་གང་དང་འགྲོ་ཡིན་ད་ཡ། ཁྲོམ་ས་དེ་ད། ས་པ་གང་དང་འགྲོ་ཡིན་ཡ། མ་ལེན་པ། མ་ལེན་དེ་སྒོ་མདུན་ལ་ར་ཡ་ཇ། ད་དེ་ར་ས་སྐད་བཤད་དེ་གོ་རིང་ཡ་ག་ཚོད་ཡིན་ན་མ་ས། དེ་ཌི་ལོག་ཌི་ལོག་ཕྱིན་པ་དངོས་གནས་སྒོར་མོ་60་རེད་ད་ཁོ་ཡོད་སྤྱོད་པ་ད་རྒྱ་སྒོར་མོ་100་ག་ཚོད་ཅིག་ལས་མེད། ད་བོ་ར་སེཊ་བྱེད་དུས་ལེ། བོ་ར་ཡ་དེ་ག་ཆ་ད། ཆ་ག་ད་ངེད་ཀྱི་གླུ་ཡིན་པ། ལས་ཞིམ་ཡ། ཕའི་ནལ་ལི་ཚར་སོང་ར། ཨ་ནི་ད་ནང་ལ་འགྲོ་ཡོད་རོ། ད་དེ་ད་འདི་ལཱ་སི་བན་ཌལ་རོ་མ། ཨ་ནི་ཨ་ཆ་ཆ། तो कल बोरा नहीं है ना, एक भी बंडल एक भी नहीं है ना। कल से बैम्बू निकालना है ना। ད་ཚར་ཡ། ད་ད་འགྲོ་ར། ཨ་ནི་བི་ཌིའོ་འདི་སེ་བ་ར་ཁ་ན་ན་མི་གཉིས་མ་ཤི་མ་ད་ང་རང་གཉིས་མ་ཤི་མ། འདི་ཆི་ཤན་པ་རོགས་པ་ཡ། ད་དེ་ལས་ར། ད་འདི་རང་ཅག་སྐད་ད་ཕ་ག་རང་ཅག་ཡ། ཨ་ཀོ་ནི་སྐད་བ་ར། ད་ཡང་བར་བར་བསྟན་བསྟན་ཡག་པོ་མི་ལ་ད་ད་རིང་ད་རོགས་པ་བྱེད་ར། ཨ་མ་དེ་ཤན་པ། ཨ་ནི་བར་གོ་ད། ཅ་ཟེར་ན། འདི་ལ། आपके आराम में कैमरा ही क्या? कैमरा। ये किधर रहेगा? अंदर। दे। ཏང་བ་བྱེད་ཅོ། དེ་ད་ད་འདི་ཡོ། ཅ་ལག་པུ་ར་ཨོ་རེད་ར། འདི་དེ་ཅ་ལག་པུ་ར་ཁང་འདི་ད། འདི་འདི་པུ་ར་ཨོ་རེད། ད་དེ་ཚོ་དེ་ལ་ད་ར། ད་དེ་ཚོ་པུ་ར་དེ་ཚོ་པུ་ར་ད་ཡར་དུ་ཅེ་ལ་ཡོ། ད་ག་དུས་ད་འོས་མེད། Guys, I'm so tired right now. བརྙན་ཐུང་དེ་ཡོ་ག་འོས་ཡོད་ན་ཡོ་ག་ད་དེ་ད་ཆེན་སྙིང་རྗེ་མོ་བྱས་ར། ཨ་ཚོགས་ཞུགས་གནང་མ་ཚོགས་ཞུགས་གནང་ཡ་གྲོས་མ་བྱོས་ར་བྱས་ར་སྐུ་ཇི་ལྟ་ཚང་མ་ལ་མ་ར། བུ་ག་ལས་ག་དེ་རེད་དེ་མ་ར། ནོ་འདི་ཁྱེད་ཚོ་ཨོ་གྲོགས་དེ། What is this? Guys, comment down below. ཨ་ནི་རྗེས་ལ་སྦྱོང་བ་ར་འདི་ཚོ་ཚ་ཚེ་ར་ད་ད་རིང་ད་ཚ་ཡིན་མ་ར་ད་རིང་སེ་ཅིག་ཤི་ར། འདི་པ་ར་ནི་ཁ་ལ་སེ་ཟེར་ད་སེ་དེ་ཤ། ད་ང་ཕྱི་ལོགས་ལེན་ར་ཨ་ནི་ཕྱི་ལོགས་ལ་ན་ཆབ་གང་ལེན་པ། ས་ད་ངས་ནས་ད་བ་ཅ་ལག་པུ་ར་ཨོ་ར་ཨ་ནི་ཚ་བ་སི་སི་ཡ། བ་ལས་ཀ་ཡ་ད་ད་ད་མི་སེ་ཁ་ལ་བ་ད་སེ་འགྲོ་བྱེད་ད་རྒྱ་གསུམ་ད་འོ་འདི་ཁོང་ཚོ་ཕྱི་རུ་ལ་ཞེ་པ་ལེན་མ། གང་ལེན་པ་དེ་རླུང་བུ་ཡོད་སྐྱོ་གེ་དེ་མ་ད་གཟུགས་པོ་ར་ས་སྟེང་བ་ཚ་བ་ཚི་ར་ད་སྐམ་ཟ་ཤི་ཡ། ད་དེ་གྲང་ངེ་འགྲོ་བའི་ཕྱིས་མ་འོན་ཏེ། ཨ་ནི་ད་ངས་ད་ལྟ་ངས་ཁྱོད་ཚོ་ང་གང་ལ་ཡོད་ར་དགོང་དག་བིའུ་དེ་སྟེང་བ་ར་ད་བིའུ་ཨེ་འདི་རོ་བྱེད་དེ་ད་གློག་དེ་ནི་ད་མ་ཤི་ཡ། ད་དམིགས་བསལ་ད་ཡོད་མ། དེ་མཉམ་དུ་ད་ད་རིང་གི་ལྟད་མོ་དེ་ད་རང་ཙམ་བྱས་ར་ད་ད་དེ་ཕྱི་བ་ལ་ལས་ཀ་པུ་ར་བྱས་རྗེས་ལ་ཁ་ལག་འགྲོ་ཟ་ཡི་ར་ད། འདི་ལ་ད་ད་རིང་ང་ཌིའུ་ཊི་རེད་ར། རིང་གི་བརྙན་ཐུང་དེ་ད་རང་ཙམ་བྱེད་ཀྱི་ཡིན། ཨ་ནི་ཁྱོད་ཚོ་ཚང་མ་ལྟ་ཡོད་ན་ར་ཆ་ཚང་ལྟ་ཡོད་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་ལྟད་མོ་དེ་དགའ་བོ་བྱུང་ཡོད་ན་སྙན་པོ་བྱུང་ཡོད་ན་ཡ་དགའ་རྟགས་སྤྲད་ད་ཨ་ནི་མཆན་སྙིང་རྗེ་མོ་སྤྲད་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་ཚང་མ་ལ་ཡང་ནས་ཡང་དུ་ཁ་ལོར་ད་གཟིགས་པ་དེ་ལ་ཡ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་བ་ར། Till then, stay safe, take care, bye bye, bro. ཨོམ། ཨ་ར། པད་ཙ། པད་ཙ། ན། ན། ཏི་ཏི་ཏི།